དབུ་མ་འཇུག་པའི་ནང་ལ་ཡ། གང་ཞིག་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། སྦྱིན་དང་མཐུན་ཕྱོགས་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན་ཟེར་ཞིག་ཡོད་རེད། ང་དེ་ད་རང་ཞོགས་ཀས་ལབ་པ་ནང་བཞིན་རེད། ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ་ཅིག་ནི་རྒྱལ་སྲས་ད་མིན་ཏེ། ཡིན་ནའི་ཅིག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཡ་མོས་པ་ཡོད་པའི་ཐོག་ནས། ཉིན་རེ་བཞིན་དུ་ཅིག་གཟུངས་སྔགས་བསགས་ཡག་གི་ཚབ་ལ་ཡ་ངས་དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉིན་རེ་ཧ་ལམ་ད་ཚར་བས་ཅིག་ད་100་ལ་ནི་ཏོག་ཙམ་མང་དྲགས་མི་འགྲོ། གཞན་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་ག་དུས་ཡིན་ནའི་ངས་བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ཟབ་པ་དང་རྒྱ་ཆེ་བའི་ཅིག་ལམ་གྱི་རིམ་པ་ལ་ཡ་ཐོས་བསམ་བྱས་ནས་ངེས་པ་ཐོབ་པ་ཅིག་གི་ཐོག་ནས་ད་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་མཁན་གྱི་མི་ཞིག་ཡིན་དུས་ཙང་ནས་དེ་ཁོ་ཚོ་སྙིང་རྗེ་འདུག་དེ་ང་ལ་དམིགས་ནས་ཁོང་ཁྲོ་བྱ་ཟེར་ཡིན་དུས་དེ་སྡིག་པ་བསགས་ཀྱི་རེད་པ། ད་བྱས་ཙང་སྙིང་རྗེ་གང་བསམ་པ་ཅིག་གིས་ཡ་ང་གིས་མ་གཏོགས་ང་ཁོང་ཁྲོ་ཟ་ག་གེ་མི་འདུག་ད་ནི་དངོས་སུ་མགོ་ལ་ཡ་རྒྱག་པ་འདྲ་ཞུས་པ་ཡིན་ན་ནི་ཁོང་ཁྲོ་ཟ་མདོག་ཁ་པོ་ཅིག་བྱས། དེ་རིགས་མ་བྱུང་བར་དུ་ག་གེ་དྲན་མི་འདུག་སྙིང་རྗེ་བསམ་དྲན་གྱི་མ་གཏོགས།